ལས་མང་སྟེ་ཡུ་ཊུབ་པི་ཅི་Support, support your boy. ཟླ་བ་5་6་སྔོན་མ་ནས་ད་དེ་འདྲ་ཞིག་སབ་པོར་ཊི། ཡ་ཚང་མ་ལ་སྒེར་དུ་འཇོག་དེ་བཀྲ་ཤིས་བདེ་ལེགས་ལ་ར། ཉེ་བ་དེ་དེ་བི་ཛི་རོ་ཤ་ས་ཉེས་རྡུང་བཟོས་ར་མ་སི་ར། འོ་འདི་ཌའི་རེག་ཨ་ནི་ལམ་སང་ཚེས་པ་3་པ་ཐུག་གི་ཡོད་ཆེ། ཚེས་པ་3་པ་ལ་ང་ཚོས་གཞིས་ཆགས་ལ་ད་ཞོགས་ཀས་ད་བསང་གསོལ་འགྲོ་དང་ཨ་ནི་མཛད་སྒོ་རོ་གཅིག་གི་སར་ཡག་ད་གཞས་འཁྲབ་སྟོན་དང་ད་ཅིག་ཨེ་འདི་རོ་བྱས་སོ་ད་ང་ད་འགོ་ཚུགས་མ་ཤེས། ད་ཅོ་ཅོ་དང་ཨ་མ་འགྲོ་ཟེར་ཤི་ར། ད་ད་ཀུན་དགའ་གི་ཁོ་ལེན་ག་འགྲོ་སི་ར། ཚེ་དབང་ལེན་ག་འགྲོ་སི་ར། སོ་ཨ་ནི་ཁོ་ནི་ངའི་ཡར་ལས་ཨ་ནི་ཡར་ལས་ཀ་འདི་གི་ཡར་ལས་རེད། ང་ཚོ་རོགས་པ་ཞིག་ཡར་འགྲོ་ཡན་པ། ཨ་ནི་ཡ་ག་རེ་ག་རེ་འདི་སི་ཏའི་འདི་ཆོ་ར། ཨ་ནི་ཡ་ཁྱེད་ཚོ་གཟིགས་སི་ཅི་ར། ཉི་ལོ་སྤྲོ་ཡོད་ན་ཁ་ཅིག་ཧ་གི་ཡ། ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་ར། ད་འདི་སི་ཏའི་ཉི་མ་མོ་ཡོད་ཟེར་བོ་ར་སྐད་ཆ་དང་ད་འདི་ཞིག་ཨིན་ཙིག་ཞིག་འགྱུར་བ་ཐེབས་ཀྱི་རེད་ར། འདིར་འདི་སི་ཡིན་པ་བྱེད་ར། ཡ་ཨ་ནི་རྗེས་ཀྱི་བྱེད་སྒོ། ད་ལྟ་ལྟ་བ་ད་ལྟ་རོགས་པ་གཉིས་དེ་དགོས་ར། རོགས་པ་གཉིས་ལས་རེད། ཨ་ནི་ཚིག་སྒྲོས་ཡ་ལས་རེད་ཡོ། ཊུན་སི་ཡ་ལས་ཚུར་ལ་བྱས་ཡོ། ཨ་ནི་ཡ་ལས་ར་འགྲོ་མ་རེད། ཡ། ཨ་འདི་ལས་མ་ཟེར། ལས་མ་ཟེར། ཨེ་འདི་ཡ་ས་ཨེ་འདི་ག་ན་ཨ་འདི་འདི་ག། གན་ཇེ་འདུག་གན་ཇེ། ཞྭ་མོ་གྱོན་ན་གྱོན་མ་ཤི་ཀ་འདི་ལས་མ་ཤི། ཡ་ཡོ། ཀ་འདི་ལས་མ་ཤི་ཀ་འདི་ཕོན་ན། ཀ་འདི་ཀི་ཤི་དེ། ཀ་འདི་ག་རེ་དང་ལས་མ་ཤི། ཁ་རེ་དང་། ག་རེ་དང་ཀ་འདི་ག་ཡོད་ད། ཀ་འདི་འགྲོ་རྒྱུ་རེད་དེ། སྤོ་མོ་སྐྱེ་ས་རེད། ད་འདི་ཡར་འགྲོ་ཡ་རོ། ང་ཁོ་དེ་ཁང་ཆེ་ཁོ་རང་གཉིས་མཉམ་འགྲོ། ང་རང་གཉིས་མཉམ་འགྲོ། ད་དངོས་གནས་འོས་འཇོག་ད་ང་ཚོ་ནང་ལ་ཡ་ཅོ་ཅོ་ད་སླེབས་ར། ཅོ་ཅོ་ད་ཨ་ནི་ཨ་མ་སླེབས་ར་ཡ། མི་ལྔ་འགྲོ་བྱས་ཡ་ཅོ། ད་པ་ལ་ད་ཡར་འགྲོ་གི་མ་ཡིན་ན་མི་བཞི་ད་ཡར་འགྲོ་གི་ར་ཡ། འོན་ཏེ་སྦག་སྦག་ཨེ་མ་ཡ་ཞིག་ག་གཅིག་ཉོས་ཡིན་པ། ཨེ་ས། ཅི་རེད་པས། སྐད་ཆ་མེད་དེ་གི་ང་ལ། ཁོ་ལ་སྤྲད་མ་ཤེས་ཀི་ཡིན་གི་ཝེ། ཁྱོད། སྤོ་དེ་ལ་སྤྲད་དུས་ཡག་སྤྲད་མ་ཤེས་ཀི། ལགས་སོ། འདྲེ་མེད། Stand, stand. Can they stand? ལས་ད། मैं हूँ ले ཤེས། मैं दे रहा हूँ ना ले ཤེས། ཡ། दे रहा हूँ ना। ད་སློབ་གྲྭ་འགྲོ་ཡ་ར་ལྟ་བ་མ་རེད། འཇིགས་པོ། ང་ཅག་སྤོ་བན་ཁིན་ལེ་པ་ཅག་སོ་ལ་དུ་ཡོད། རེ་ཤེས་ད་ལྟ་བས་ཤི་རེ་ཡོ། 11་དང་ཟུང་ན་དོ། ཞེ་དང་ཆབ་ཚ་ཡིན་གྱི་ད། ཁྱེད་ཚོ་ལས་ད་བན་དར་ཞིག་ཆ་ཆུ་སྐྱིན་པོ་ལས་ད་ཆུ་སྐྱིན་པོ་གང་ཆུ་སྐྱིན་པོ་ལས་ད། ཆུ་ལ་ང་དེ་ལས། ཆུ་ནི་མ་ཆོམ་ཆོམ་ཡོད་ད་ར། Thanks, Paljar. ཨའུ། ཉམ་པ། འདི་དེ་ལས་དེ་སློབ་གྲྭ་ལ་ཡ། བྱེད་སྒོ་འགོ་ཚུགས་ཀྱི་རེད་ལེ། ཞི་ཅང་མི་དེ་རིང་མྱངས་ཏེ། ཁྱི་ལ་ཟེར་ཏེ། ཞི་ཅང་གེམ་ཞི་ཅང་གེམ། किलो क्या करोड़पति बनो। དེ་དེ་དེ་ང་ཧ་གོ་དེ་ད། བེད་ལེད་ལེད་ད་ཤེས་པར་བཟོ་ལ་སུ་ཡོད་ནི་ཅིག་གོ་ཤེས་ད་རུང་། ཧོ་ལེ། ཤེས་བཟོ་ལ་སུ། ལྟད་མོ་ལས་རེད་ལས་འདུག་ཨ་རྩ་བ་མེད་པེ་ཤ་ག་རེ་ཞིག་ལས་མེད། ཡུ་ཊུབ་པེ་ཤ་སྤྲད་མི་འདུག་ཡ། ཡུ་ཊུབ་པེ་ཤ་སྤྲད་མི་འདུག་ཡ་ཅིག་ལ་རེད། ཅི་དེ། ལས་མང་སྟ་ཡུ་ཊུབ་པེ་ཤ་སྤྲད་མི་འདུག་ཡ། Support your boy དོ་ང་ཐུག་སྙེ་མ་ནས་ད་དེ་འདྲ་ཞིག་སཔོར་ཊི། ད་ནི་ཡ་དེ་རིང་སྐད་ཆ་མ་བྱུང་ང་བསྟན་འདུག་རོ། སྦྱིན་བདག་ར་སོ་ལས་ཡུ་ཊུབ་པེ་ཤ་སྤྲད་མི་འདུག་ཡ་ཁྱོད་ཚོ་ཡ་ཞུ་ཨ་ཅག་སྙན་པ་ཨུའི་དེ། ཨ་ནི་ཤིག་རེ་ཡོད་མ་རེད་ད། ཤིག་ཉོ་རྒྱུ་དེ་ཚོ་རེད་ན་གན་ས་ད་ནི་ད་རྟགས་རྒྱག་ཤ་ཡོད་ད། ཤིག་ཉོ་རྒྱུ་དེ་ཚོ་རྟགས་རྒྱག་ཤ་ཡོད་ད། རེ་ཤིག་ཡོད་ད་དེ། ཡུ་ཊུབ་པེ་ཤ་སྤྲད་མི་འདུག་ད་དེ་སློང་འོ་དུ་ཆོར། ཨོ་ད་ནི་དེ། ཤིག་གཅིག་ལ་སྒོར་མོ་100་རེད་ཤག་དེ་གཅིག་གཅིག་ལ་སྒོར་མོ་100་རེད་འདུག་པས། གསུང་གི་འདུག་ཨ་ཅི་གནང་གི་འདུག་ད་ལྟའི་ང་ཚོ་དེ་ལ་ཡ་ཞལ་འདེབས་གནང་བ་དེ་འདྲ་བྱས་ན་ཚོ་དེ་སློབ་གྲྭའི་སློབ་སྤྱི། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཡ་ཡ་ཡ། Instruction ཉན་མ། चलो, चलो। इट्टा, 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 इट्टा। बिल्कुल नील रिपोर्ट। दिगर, दिगर। ये क्या था? ये क्या था? Yeah, discuss, discuss. ये ང་ཚོ་འདི་སློབ་གྲྭ་ནས་མར་སླེབས་ཟེར་རོ། བརྙན་ཐུང་མཇུག་བསྡུ་བ་དེ་དེ་ཞིག་ག་ལ་རོགས་རེད་ཆགས་ཟེར་འདུག་དེ་ལ་ཆུ་ཡང་ལེན་པ་གཞན་པ་ང་ཚོ་ས་སྟེང་གི་རུ་དེ་གཞས་དང་པོ་ར་རྫོགས་ཟེར་ཤག་དཀར་པོ་ཞིག་མེད། ཡབ། འོན་ཏེ། ཨེ་འདི་རང་འགྲོ་རེ་ཞིག་ཕར་སླེབས་པ་དང་ནི་ཏམ་བུ་ལ་འགྲོ་དུས་ཙེ་ཨེ་འདི་འདྲ་ཤར་ཚང་མ་ཤར་ཚར་གི་ཡ། ལ་ཟ་ཁ་ལག་ཟ་ཡིན་པ་ཁ་ལག་ཟ་མ་ལེན་པ་ཞིག་ལ་ཏིས་རེས་ཏེ་ཆུ་རུ་རྒྱ། ཡེ་སི་ད་དེ་ནི་ཨེ་འདི་འགྲོ་རེ་ཤག་ཨ་ནི་ད་ག་རང་ཡིན། ཅི་ཤེས་ད་འདི་ལའོ། ཨ་མ་ལ་བེ་རེ། ཨོ། དང་པོ་ངས་ལ་ཟ་ཡ། ངས་ད་རིང་ལ་ཟ་ཡ། སྦག་སྦག་དང་པོ་ངས་དང་པོ་ཨེ་མར་ཇེན་སི་ལ་ང་ཚོས་སྦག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 ་ཨེ་མར་ཇེན་སི་ག་ཉོས་རེད་ཡ། ང་ཚོས་ཡ་ད་སྒེར་དེ་དེ་གཞན་མ་ཅག་ནི་ཡ་པ་རེད་དེ་རེད་ཡ། འོན་ཏེ་ཨ་མ་ཧ་གོ་མ་རེད་ཡ། ཨ་མ་ལབ་དེ་རེད་ད་དེ་ཞིག་ལྟ་བ་ར། ད་ཨ་མ་ལབ་དེ་རེད་ཡ། ཨ་རོ། ཨབ་ཆི་ཨབ་ཆི། སྙིང་རྗེ་མ། ཨ་མ། དང་པོ་སྦག་སྦག་ཨེ་མར་ཇེན་སི་ག་འདི་ཉོས་རེད་ཡ། གཞན་པ་སྙིང་རྗེ་ཁོ་100་ཉོས་100་ཉོས་ལ་རེད་ཡ། ལ་ཨེ་མར་ཇེན་སི་ག་འདི་ཉོས་རེད་ད། ཨོ་སྟ་ཨ་འདི་རོ་སྟུ། ཅེས། སྦག་སྦག་ཡང་པོ་ར་མ་ད་ད། སྦག་སྦག་ཨར་ཙེ་བར་ད། ཡ་ཀྱ་ཡ་ཀྱ་ཐུག་ར་ཡ། ཨན་ན་ཁྲི་ར་ནིའུ་ཊྲལ་རེད་ད། གེར་དེ་ཡ། གེར་དང་ཤོས་མ་ཞོར། མ་ནེམ། མ་ཞོར་དང་ཤོས། གེར་ཕ་ནེམ་ད། དེ་ནེམ་ད་ཀ་ལཆ་ནེམ་བྱེད་ད། མ་དང་ཤོས་མེ་སྤར་ན་མ་ཧ་གོ་མ་དེ་ཚོ་པུ་ར། མེ་སྤར་ན་མེ་སྤར་ན་ལི་རེད། མེ་སྤར། འདི་བྱེད་ད་སི་ཊེན་སི་ཊེན་ཡར་ལངས་ད། ཨ་མ་ཁྱེད་རང་སྦག་སྦག་ཡར་བཀྱག་ད་འདི། སྦག་སྦག་ཡར་བཀྱག་སི་ཊེན་ཡར་ལངས། ཨ་ནི་ཀ་ལཆ་ནེམ། འདི་ཀ་ལཆ་མ་ར་ཡ། ཕ་ཀ་ལཆ་རེད། འདི་ཡ། འདི་ཀ་ལཆ་རེད། ཨ་ལེ་འདི་ཀ་ལཆ་རེད། ནེམ་ད། ཀ་ལཆ་ར་ཧ་གོ་ཡ། ཀ་ལཆ་ནེམ་པ་ཕུལ་ནེམ། ཕུལ་ཕུལ་ནེམ་པས། མེ་སྤར་ད། མེ་སྤར་ད། དང་ཤོས་མ་ཞོར། དང་ཤོས་མ་ཞོར། གཉིས་པ་གསུམ་པུ་ར་ཡར་བཀྱག་འདི་མ་ལོས་མ་ཤི། བར་ཟ། ག་ལེ་ལེ། ག་ལེ་ལེ། ཀྱ་ལ་ཤི་དགོས་ཏེ། ཨ་མ་སྦག་སྦག་འདི་སྒེར་སྒེར་འདི་སྦྱངས་ཏེ་འདི་ཡ་ཡ་མ་དང་། མགོ་རྙོག་རེད་དེ། ཨ་མ་ཉི་མ་ཧི་རོ་འགྲོ་བཏང་བོར་ད་ད་དེ་རེད་ཏིས་ལོ་བ་ད། Instructor.